གསུང་ཡིག་འབྲུའི་ཆོ་ག་དང་གཅིག་ཐུགས་ཕྱག་མཚན་གྱི་ཆོ་ག་དང་གཉིས། སྐུ་ཡོངས་སུ་རྫོགས་པའི་ཆོ་ག་དང་གསུམ་རེད། ད་དེ་ལ་དང་པོ། རང་གི་སྤྱི་བོར་པཾ་ལས་པདྨ་འདབ་མ་བརྒྱད་པའི་ལྟེ་བར་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ། ཧཱུྃ་ལས་ཟེར་ནས་པདྨ་དང་ཟླ་བའི་དཀྱིལ་འཁོར་དེ་ཡི་སྟེང་དུ་ཡི་གེ་ཧཱུྃ་ཡིག་དཀར་པོ་སྤུ་རྐང་པ་གཅིག་གིས་བྲིས་པ་ལྟ་བུ་ཅིག་ཁྲ་ལམ་གྱིས་བསྒོམ། དེ་ཁྲ་ལམ་གྱིས་བསྒོམ་པ་དེ་གསུང་ཡིག་འབྲུའི་ཆོ་ག་ཟེར་བ་དེ། དེ་ཡི་གེ་ཧཱུྃ་དེ་སྐད་ཅིག་ཙམ་གྱིས་འོད་དུ་ཞུ་ནས་རྡོ་རྗེ་དཀར་པོ་རྩེ་ལྔ་པ། དེ་ཡི་ལྟེ་བའི་ཁོང་གསེང་ལ། ཡི་གེ་ཧཱུྃ་ཡིག་དཀར་པོ་སྤུ་རྐང་པ་གཅིག་གིས་བྲིས་པ་ལྟ་བུ་ཁོ་རང་ཁྲ་ས་ལེ་ཡོད་པ་གཟུགས་ཆེ་འབྲིང་ཚུལ་ཡོད་པ་ཅིག་ཏུ་ཁྲ་ལམ་དེ་གྱུར་སོང་བསམ་པ་དེ་ཐུགས་ཕྱག་མཚན་གྱི་ཆོ་ག་ཟེར་བ་རེད། ཕྱག་མཚན་ཟེར་ན་རྡོ་རྗེ་སེམས་དཔའི་ཕྱག་ཏུ་བསྣམས་རྒྱུ་དེ་རྡོ་རྗེ་ཡོད་པ་སོང་ཙང་འོ་དེ་ལ་ཐུགས་ཕྱག་མཚན་གྱི་ཆོ་ག་ཟེར། ངོ་བོ་ཐུགས་མཚོན་བྱེད་རྣམ་པ་ཕྱག་མཚན། དེའི་རྡོ་རྗེ་ལྟེ་བའི་ཁོང་གསེང་ཡི་གེ་ཧཱུྃ་ཡིག་དཀར་པོ་དེ་ལས་འོད་ཟེར་དཔག་ཏུ་མེད་པ་སྤྲོས་ནས། འོད་ཟེར་ཁ་དོག་རྣམ་པ་སྣ་ཚོགས་པ་དཔག་ཏུ་མེད་པ་སྤྲོས་ནས། དེ་ཞིང་རབ་འབྱམས་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་པའི་ལྷ་མོ་ལག་ན་མཆོད་རྫས་རྣམ་པ་སྣ་ཚོགས་ཐོགས་པ་རྣམས་ཀྱིས་མཆོད་པ་དཔག་ཏུ་མེད་པ་ཕུལ་ནས། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱང་མཆོད་པ་གིས་མཉེས་ཤིང་ཚིམ། དེ་ནས་མཉེས་ཤིང་ཚིམ་ནས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་ཀྱང་འོད་ཟེར་ཁ་དོག་རྣམ་པ་སྣ་ཚོགས་པའི་ཚུལ་དུ་ཚུར་སྤྱན་དྲངས་ནས། དེ་ནས་རྡོ་རྗེའི་ལྟེ་བའི་ཁོང་གསེང་གི་ཡི་གེ་ཧཱུྃ་ཡིག་དེ་ལ་བསྟིམ་ཐེངས་གཅིག་བྱས་ན་ཡང་ཆོག་ཡང་ན་འོད་ཟེར་སྤྲོ་སྟངས་གཅིག་ལ་ཕར་སྤྲོས་བཞག་ནས་འོད་ཟེར་དཔག་ཏུ་མེད་པ་ཞིང་རབ་འབྱམས་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་པ་བླ་ན་མེད་པ་ཕུལ། འོད་ཟེར་དེ་ཕྱི་སྣོད་ཀྱི་འཇིག་རྟེན་ཐམས་ཅད་ལ་ཕོག་ནས། ཕྱི་སྣོད་ཀྱི་འཇིག་རྟེན་ཟེར་ཙ་ན་དེ་ནི་འཛམ་བུ་གླིང་གི་ས་ཆ། རྒྱ་ཆེ་ས་ལ་འཛམ་བུ་གླིང་གི་ས་ཆ། ཆུང་ས་ལ་དེ་ནི་ནེ་པ་ལི་ས་ཁྱོན། དེ་ནི་བའི་ཉེ་ས་ལ་ཆ་བཞག་ན་ཡང་བ་གང་འདི་ཚོ་གི་རི་དང་ར་བ་བྲག་དང་གཅོང་རོང་ལ་སོགས་པ་འདི་ཚོ་ཐམས་ཅད་ལ་ཕར་ཕོག་ནས། འདི་ཐམས་ཅད་ཀྱང་གྱེན་དང་ཐུར་དང་འཕྲེད་དང་གྲོག་པོ་དང་གཅོང་རོང་ལ་སོགས་པ་གང་ཡང་མེད་པ་ཕྱི་སྣོད་ཀྱི་འཇིག་རྟེན་འདི་དག་ཐམས་ཅད་ཀྱང་ཁོ་རང་བདེ་ཆམ་འདི་ཁོ་རང་སེང་མ་ལ་སོགས། ལག་མཐིལ་ག་ཟེ་ལག་མཐིལ་ལྟ་སྙམ་པའི་དུས་ཀྱི་རང་བཞིན་འཇམ་པོར་གནས་གྱུར་ཅིག་ཟེར། ས་གཞི་བྱིན་རླབས་བྱས་ཏེ་ཐམས་ཅད་དུ་ནི་ས་གཞི་དག་སེག་མ་ལ་སོགས་མེད་པ་དང་། ལག་མཐིལ་ལྟ་སྙམ་པའི་འགྲོས་ཀྱིས་རང་བཞིན་འཇམ་པོར་གནས་གྱུར་ཅིག་ཟེར་བ་ནང་བཞིན། རྐང་པ་བཞག་ན་ནེམ་བྱེད། བཏང་ན་སྤར་བྱེད། སྡུག་བསྔལ་གྱི་སྒྲ་ཡང་མེད། བདེ་བ་རང་ཆས་སུ་ཡོད་པ་དག་པའི་ཞིང་ཁམས། དེ་ནི་ཤར་ཕྱོགས་མངོན་པར་དགའ་བའི་རང་བཞིན་གྱི་ཞིང་ཁམས། རྒྱན་དང་བཀོད་པ་ཚད་དང་མཚན་ཉིད་ལ་སོགས་པ་ཐམས་ཅད་ཕུན་སུམ་ཚོགས་པའི་རང་བཞིན་དུ་གྱུར། ནང་བཅུད་ཀྱི་སེམས་ཅན་ཐམས་ཅད་ལ་ཕོག་བཅུད་ཀྱི་སེམས་ཅན་ཐམས་ཅད་ཀྱི་མི། བྱ། བྱིའུ། དུད་འགྲོ། ཁྱི་ཟེར་བ་ལ་སོགས་པ། བ་ཕྱུགས་གླང་གོག་ཟེར་བ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱང་ཁོ་རང་ཕར་གཉུག་གནས་ལ་ཕར་རང་སྟེང་ལ་དེངས་ནས། དེ་ནི་ནང་བཅུད་ཀྱི་སེམས་ཅན་དེ་དག་ཐམས་ཅད་ཕོ་ཐམས་ཅད་ཀྱང་བྱང་ཆུབ་སེམས་དཔའ། མོ་ཐམས་ཅད་ཀྱང་བྱང་ཆུབ་སེམས་མ། འོ་དེ་འདྲའི་གི་དེ་ནི་རྡོ་རྗེ་སེམས་དཔའི་ལྷ་ཚོགས་འབའ་ཞིག་གི་རང་བཞིན་དུ་གྱུར་སོང་བསམ་པ་བྱས། བྱས་ནས་དེ་ནི་འོད་ཟེར་དེ་ཚུར་བསྡུས། བསྡུས། རྡོ་རྗེ་ལྟེ་བའི་ཁོང་གསེང་གི་ཡི་གེ་ཧཱུྃ་ཡིག་དེ་ལ་ཐིམ་སོང་བསམ་པ་བྱས། ཡི་གེ་ཧཱུྃ་གི་སྐབས་སུ་སྐད་ཅིག་ཙམ་གྱིས་རྡོ་རྗེ་དང་ཧཱུྃ་དང་བཅས་པ་ཐམས་ཅད་སྐད་ཅིག་གིས་ཕར་ཆུ་ལ་འོ་མ་བླུགས་པ་བཞིན་དུ། ཡང་ན་བི་སི་ཀོབ་བསྟན་པའི་སྐབས་སུ་དེ་ནི་ད་ལྟ་ཅིག་སྐྱིད་འདྲ་ཅིག་ཅིག་རྩེད་མོ་རྩེ་ཡ་འདྲ་ཅིག་བསྟན་པའི་སྐབས་སུ་སྐད་ཅིག་ཙམ་གྱིས་ཡང་དེ་བུ་དང་བུ་མོ་ལ་སོགས་པ་མི་རུ་གྱུར་ནས་ལུས་བཏང་བ་དང་། ད་ལྟ་བུ་དང་བུ་མོ་ལ་སོགས་པ་འདོད་པ་དྲག་པོ་འདྲ་ཅིག་ཡོད་པའི་ཁྲོད་ལ་སྐད་ཅིག་ཙམ་གྱིས་ཡང་དེ་ལུང་པ་རྒྱ་ཆེན་པོ་འདྲ་པོ་དེ་འདྲ་དེ་ནི་མོ་ཊ་ཡང་འགྲོ་མ་འགྲོ་ཅིག་གི་ནང་དེ་འདྲའི་ད་འདི་ང་ནི་ད་ལྟ་འགྱུར་འགྲོ་གི་འདུག་བ། འོ་དཔེ་དེ་ནང་བཞིན་བསྐྱེད་རིམ་ཟེར་བ་ཡང་དེ་དང་འདྲ་བར། དེ་སོང་ཙང་རྡོ་རྗེ་ཧཱུྃ་དང་བཅས་པ་དེ་སྐད་ཅིག་ཙམ་གྱིས་ཚུར་འོད་དུ་ཞུ་ནས་བླ་མ་རྡོ་རྗེ་སེམས་དཔའ་ཁྲ་ལམ་དེ་གྱུར་སོང་བསམ་པ་དེ་ལ་སྐུ་ཡོངས་སུ་རྫོགས་པའི་ཆོ་ག་ཟེར་བ། འོ་དེ་སོང་ཙང་ཆོ་ག་གསུམ་ཟེར་ན་གསུང་ཡིག་འབྲུའི་ཆོ་ག་དེ་དང་པོ་ཡི་གེ་ཧཱུྃ་ཡིག་བསྒོམ་པ་དེ་བྱས། ཐུགས་ཕྱག་མཚན་གྱི་ཆོ་ག་ཡི་གེ་ཧཱུྃ་འོད་དུ་ཞུ་ནས། རྡོ་རྗེ་དཀར་པོ་རྩེ་ལྔ་པའི་ལྟེ་བའི་ཁོང་གསེང་ལ་ཡི་གེ་ཧཱུྃ་ཡིག་དཀར་པོས་མཚན་པ་དེ་བྱས། དེ་ནས་འོད་ཟེར་སྤྲོས་ནས་དོན་གཉིས་ཕུན་སུམ་ཚོགས་པ་བྱས་ཚར་བའི་རྗེས་སུ་རྡོ་རྗེ་ཧཱུྃ་དང་བཅས་པ་སྐད་ཅིག་གིས་འོད་དུ་ཞུ་ནས་བླ་མ་རྡོ་རྗེ་སེམས་དཔའི་སྐུ་རུ་ཁྲ་ལམ་གྱི་རྡོ་རྗེ་སེམས་དཔའ་ཡབ་ཡུམ་གཉིས་ཀྱི་སྐུ་རུ་ཁྲ་ལམ་དེ་སྐུ་ཡོངས་སུ་རྫོགས་པ་གསལ་བཏབ་པ་དེ་ལ་སྐུ་ཡོངས་སུ་རྫོགས་པའི་ཆོ་ག་ཟེར་བ། དེ་ལྟར་ན། རྡོ་རྗེ་སེམས་དཔའ་དེ་ལ་ཕྱི་ཡི་རྡོ་རྗེ་སེམས་དཔའ། ནང་གི་རྡོ་རྗེ་སེམས་དཔའ། གསང་བའི་རྡོ་རྗེ་སེམས་དཔའ། དེ་ཁོ་ན་ཉིད་ཀྱི་རྡོ་རྗེ་སེམས་དཔའ་དང་བཞི་ཡོད་པའི་ནང་ནས། ད་རྡོ་རྗེ་ཧཱུྃ་དང་བཅས་པ་སྐད་ཅིག་གིས་འོད་དུ་ཞུ་ནས་བླ་མ་རྡོ་རྗེ་སེམས་དཔའ་ཡབ་ཡུམ་གྱི་སྐུ་རུ་ཁྲ་ལམ་ དེ་སྐུ་ཡོངས་སུ་རྫོགས་པར་གྱུར་སོང་བསམ་པ་དེ་ཕྱི་ཡི་རྡོ་རྗེ་སེམས་དཔའ། དབྱིབས་ཀྱི་ལྷ་སྐུ་རྡོ་རྗེའི་རྣལ་འབྱོར་ཟེར་བ་དེ་རྡོ་རྗེ་བཞི་ཡི་ནང་ནས་རྡོ་རྗེ་གཅིག་ཚང་བ། དེ་ནས་རྡོ་རྗེ་སེམས་དཔའ་དེ་ག་འདྲ་ཅིག་སྒོམ་དགོས་པ་ཟེར་ན། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་གངས་རི་ལ་ཉི་མ་ཤར་བ་ལྟ་བུ། ཞལ་གཅིག་ཞི་ཞིང་འཛུམ་པའི་མདངས་དང་ལྡན་པ། ཞབས་གཉིས་རྡོ་རྗེ་སྐྱིལ་མོ་ཀྲུང་དུ་བཞུགས་པ། ཕྱག་གཡས་ཐབས་ཀྱི་རྡོ་རྗེ། ཐུགས་ཀ་རུ་ཡུམ་ལ་འཁྱུད་ནས་ཐུགས་ཀ་རུ་བསྣམས། ཕྱག་གཡོན་ཤེས་རབ་ཀྱི་དྲིལ་བུ་དཀུར་བརྟེན། དཀུ་ཟེར་མཁན་དེ། བླ་མའི་སྐུ་ཟེར་བ་འདྲ་པོ་ལ་ས་ཀ་བཏགས་སྐ། སྐ་ཞབས་ཀྱུ་སྐུ་ཟེར་བ་ཡོད། ད་འདི་གི་སྐུ་འདི་ལ་ད་འོག་ཀ་ཞབས་ཀྱུ་ཀུ་ཟེར་བ་ཡོད། དེ་རྡོ་རྗེ་དེ་དཀུ་ཟེར་ན་འདི་ལ་དཀུ་ཟེར་བ་ཡོད། དཀུར་བརྟེན་པ་ཟེར་ན་རྡོ་རྗེ་དེ་དཀུར། ཡུམ་གྱི་ཞབས་དེ་བརྟེན་ནས་ཚུར་བཏང་། དེ་ནི་ཡབ་ཀྱི་དྲིལ་བུ་དེ་དྲིལ་བསྣམས་ནས་ཡོད་པ་དེ་ལ་དཀུར་བརྟེན་པ། ཕྱག་གཡས་ཀྱི་རྡོ་རྗེ་ཐུགས་ཀ་རུ་ཡུམ་དེ་དེ་ནི་ཚུར་སྦྱར་ནས་དེ་ནི་ཡུམ་གྱི་སྐྱབས་གནས་ཟེར་འདུག་ཟེར་ཞིང་བསྣམས་ནས་སྐུ་གཟུགས་དེ་ཏོག་ཙམ་འདུག་ཟེར་ཀྱོག་ཙམ་བྱས། དབུ་དེ་ཚུར་ཀྱོག་ཙམ་བྱས་ནས་ཡོད་པ། འོ་དེ་ལྟ་བུ་དེ་ནི་སྐུ་མདོག་དཀར་པོ་གངས་རི་ལ་ཉི་མ་ཤར་བ་ལྟ་བུ། ཞལ་གཅིག་ཞི་ཞིང་འཛུམ་པའི་མདངས་དང་ལྡན་པ། ཞབས་གཉིས་རྡོ་རྗེ་སྐྱིལ་མོ་ཀྲུང་དུ་བཞུགས་པ། ཕྱག་གཡས་རྡོ་རྗེ་ཐུགས་ཀ་རུ་བསྣམས་ནས་ཡུམ་ལ་འཁྱུད་པ། ཕྱག་གཡོན་པའི་དྲིལ་བུ་དཀུར་བརྟེན་པ། དེ་ནས་རུས་པ་དང་རིན་པོ་ཆེའི་རྒྱན་ཟེར་ནས། ཡབ་བླ་མ་རྡོ་རྗེ་སེམས་དཔའ་དེ་ལ་རིན་པོ་ཆེའི་རྒྱན། ཡུམ་རྡོ་རྗེ་སྙེམས་མ་དམར་མོ་དེ་ལ་རུས་པ་གི་རྒྱན། དེ་ཡང་ཡབ་རྡོ་རྗེ་སེམས་དཔའ་དེ་ལ་ཡང་དེ་ནི་འཛམ་བུ་ཆུ་བོ་གི་གསེར་ལ་སོགས་པ་ལ་ཨིནྡྲ་ནཱི་ལ་དང་རྡོ་རྗེ་ཕ་ལམ་ལ་སོགས་པ་རིན་པོ་ཆེ་རྣམ་པ་སྣ་ཚོགས་ཀྱི་ཕྲ་བཏབ་པའི་དབུ་རྒྱན། སྙན་རྒྱན། མགུལ་རྒྱན། དཔུང་རྒྱན། ཕྱག་གདུབ། ཞབས་གདུབ་ལ་སོགས་པ་དེ་ལྟ་བུའི་དེ་ནི་རིན་པོ་ཆེ་རྒྱན་བརྒྱད་དང་། སྟོད་གཡོགས། སྨད་གཡོགས། སྐུ་རེག་ཅོད་པན། དར་དཔྱངས་ལ་སོགས་པའི་དར་གྱི་ཆས་གོས་ལྔ་དང་བཅས་ཏེ་ལོངས་སྤྱོད་རྫོགས་པའི་རྒྱན་ཆས་13གྱིས་ལེགས་པར་སྤྲས་པ། དབུ་སྐྲ་ཐོར་ཅོག་རིམ་པ་གསུམ་དུ་སྤྱི་བོ་རུ་བཅིངས། དབུ་སྐྲ་ལྷག་མ་ཐམས་ཅད་འཇིག་རྟེན་གྱི་བུ་མོ་གཞོན་ནུ་མ་ཐམས་ཅད་ཀྱི་སྐྲ་ལྟར་དུ་ཁོ་རང་ཕར་སྐུ་རྒྱབ་ལ་ཕར་སིལ་བུར་བརྐྱངས་ནས་ཡོད་པ། འོ་དེ་ལྟར་དུ་བསྒོམ། དེ་ནས་དེ་ཡི་པང་དུ་ཡུམ་རྡོ་རྗེ་སྙེམས་མ་དམར་མོ་དེ། སྐུ་མདོག་དམར་མོ་པདྨ་རཱ་ག་ལྟར་དུ་དམར་བ། ཞལ་གཅིག་དེ་ནི་ཅུང་ཟད་ཞི་མ་ཁྲོ། ཞི་མ་ཁྲོ་ཟེར་ན་ཞི་བ་ནང་བཞིན་གྱི་གད་མོ་དགོད་པ་ཡང་མ་ཡིན། ཁྲོ་བོ་ནང་བཞིན་གྱི་ཨམ་གཙིགས་བསྡམས་པ་ཡང་མ་ཡིན། ཅུང་ཟད་ཞི་བ་དང་ཁྲོ་བོ་གཉིས་འདྲེས་པའི་ཉམས་ཀྱིས་ཡོད་པ་དེ་ལ་ཞི་མ་ཁྲོ། དེ་ནི་སྤྱན་གསུམ་དང་ལྡན་པ། དེ་ནི་ཕྱག་གཡས་རྡོ་རྗེ་དང་བཅས་པའི་གྲི་གུག་ཕྱག་གཡོན་ཀ་པཱ་ལ་ཐོད་པ་ཁྲག་གིས་གང་བ་གཉིས་བསྣམས་ཏེ་ཡབ་ཀྱི་མགུལ་ནས་ཚུར་འཁྱུད་པའི་ཚུལ་དུ་ཡོད་པ། ཞབས་གཉིས་ཡབ་ཀྱི་བརླ་ནས་ཚུར་འཁྲིལ་ཏེ། ཡབ་ཡུམ་གཉིས་མཉམ་སྦྱོར་གྱི་ཚུལ་དུ་བཞུགས་ནས་ཡོད་པ། དེ་ནི་འཁོར་ལོ་དང་གཅིག་རྣ་ཆ་དང་གཉིས། མགུལ་རྒྱན་དང་གསུམ། སེ་རལ་ཁ་དང་བཞི། འཁོར་ལོ། རྣ་ཆ། མགུལ་རྒྱན། གདུ་བུ། སེ་རལ་ཁ་དང་ལྔ། འོ་དེ་ལྟ་བུའི་དེ་ནི་རུས་པའི་ཕྱག་རྒྱ་ལྔ་ཡིས་བརྒྱན་ནས་ཡོད་པ། དབུ་སྐྲ་ཐམས་ཅད་ཀྱང་དེ་ནི་སྐུ་རྒྱབ་ལ་ཕར་སིལ་བུར་འཐོར་ནས་ཡོད་པ། ཡབ་བླ་མ་རྡོ་རྗེ་སེམས་དཔའ་དེ་ཐབས་བདེ་བ་ཆེན་པོ། ཡུམ་རྡོ་རྗེ་སྙེམས་མ་དམར་མོ་དེ་ཤེས་རབ་སྟོང་པ་ཉིད། འོ་དེ་ལྟར་དེ་ནི་ཡབ་དང་ཡུམ་དེ་གཉིས་བདེ་སྟོང་ཟུང་འཇུག་གི་རང་བཞིན་དུ་དེ་ནི་མཉམ་པར་སྦྱོར་ནས་བཞུགས་ནས་ཡོད་པ། ཡབ་བླ་མ་རྡོ་རྗེ་སེམས་དཔའ་དེ་ད་ལྟ་གོང་ཞུས་བཞིན་དུ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་དུ་བཞུགས་ནས་ཡོད་པའི་པང་དུ། ཡུམ་རྡོ་རྗེ་སྙེམས་མ་དམར་མོའི་བཞུགས་སྟངས་དེ་ལ་པདྨའི་སྐྱིལ་ཀྲུང་ཟེར་བ། པདྨའི་སྐྱིལ་ཀྲུང་གི་སྒོ་ནས་དེ་ནི་མཉམ་པར་སྦྱོར་ནས་བཞུགས་ནས་ཡོད་པའོ། དེ་ལྟ་བུ་རུ་བསྒོམ། དེ་ལྟར་དུ་བསྒོམས་ནས་དེ་ནི་བསྐྱེད་རིམ་བསྒོམ་པ་དེ་ལ་ཡང་རྣམ་པ་གསལ་བ་དང་གཅིག་རྣམ་དག་དྲན་པ་དང་གཉིས། ང་རྒྱལ་བརྟན་པ་དང་གསུམ། ངོ་བོ་སྟོང་པ་དང་བཞི། རང་བཞིན་དབྱེར་མེད་དང་ལྔ་ཟེར་ནས་ཁྱེད་རང་བློ་ཤེས་ཤེས་ཐུབ་ཡོད་དེ་ཚོ་དེ་ལྔ་དེ་ཡིན་གཅིག་མིན་གཅིག་ཤེས་དགོས་པ། རྣམ་པ་གསལ་བ་དང་གཅིག་ཟེར་ན། དེ་ནི་རྣམ་པ་གསལ་བ་དེ། རང་གི་སྤྱི་བོར་གསལ་བཏབ་པའི་བླ་མ་རྡོ་རྗེ་སེམས་དཔའ་ཡབ་ཡུམ་དེ་དང་པོ་ཐོག་མར་མ་གི་གདན་པདྨ། འདབ་མ་དཀར་པོ་འདབ་མ་བརྒྱད་པ། དེའི་སྟེང་དུ་ཟླ་བའི་དཀྱིལ་འཁོར། དེའི་སྟེང་དུ་བླ་མ་རྡོ་རྗེ་སེམས་དཔའ། དེ་ནི་ཡབ། དེ་ནི་སྐུ་མདོག་དཀར་པོ་གངས་རི་ལ་ཉི་མ་ཤར་བ་ལྟ་བུ། དེ་ནི་མཚན་དང་དཔེ་བྱད་བཟང་པོས་ཡོངས་སུ་རྫོགས་པ། ཕྱག་གཡས་རྡོ་རྗེ་ཐུགས་ཀ་རུ་བསྣམས་པ། ཕྱག་གཡོན་དྲིལ་བུ་དཀུར་བརྟེན་པ། དེ་ནི་ལོངས་སྤྱོད་རྫོགས་པའི་རྒྱན་ཆ་13གྱིས་སྤྲས་པ། འོ་དེ་ཚོ་དེའི་པང་ན་ཡུམ་རྡོ་རྗེ་སྙེམས་མ་དམར་མོ། ཕྱག་གཡས་རྡོ་རྗེ་དང་བཅས་པའི་གྲི་གུག་ཕྱག་གཡོན་ཀ་པཱ་ལ་ཐོད་པ་ཁྲག་གིས་གང་བ་བསྣམས་ཏེ་ཡབ་ཀྱི་མགུལ་ནས་འཁྱུད། ཞབས་གཉིས་ཡབ་ཀྱི་བརླ་ནས་ཚུར་འཁྱུད་དེ་པདྨའི་སྐྱིལ་ཀྲུང་གིས་བཞུགས་ནས་ཡོད་པ། དེ་ལ་ཡང་འཁོར་ལོ་དང་རྣ་ཆ་དང་མགུལ་རྒྱན་དང་གདུ་བུ་དང་སེ་རལ་ཁ་དང་བཅས་ཏེ་རུས་པའི་ཕྱག་རྒྱ་ལྔ་ཡིས་བརྒྱན་པ། སྤྱན་གསུམ་དང་ལྡན་པ། ཞལ་མཆེ་བ་བཞི་ཅུང་ཟད་གཙིགས་པ། དབུ་སྐྲ་ཐམས་ཅད་དང་དེ་ནི་ཁོ་རང་སིལ་བུར་སྐུ་རྒྱབ་ནས་ཕར་འཐོར་ནས་ཡོད་པ། འོ་དེ་ཚོ་གི་དེ་ནི་ཡབ་ཀྱི་བཞུགས་སྟངས་ཡུམ་གྱི་ བཞུགས་སྟངས་སྐུ་མདོག་ཕྱག་མཚན་རྒྱན་དང་ཆ་ལུགས་དེ་ཚོ་ཐམས་ཅད་མ་གི་གདན་པདྨ་ནས་བཟུང་སྟེ། དང་པོ་པདྨ་དེ་ཡག་པོ་ཅིག་སྒོམ། དེ་ནས་པདྨ་དེ་ཡག་པོ་སྒོམ་ཚར་བའི་རྗེས་སུ་ཟླ་བ་དེ་ཡག་པོ་ཅིག་སྒོམ། ཟླ་བ་དེ་ཡག་པོ་ཅིག་སྒོམ་ཚར་བའི་རྗེས་སུ་རྡོ་རྗེ་སེམས་དཔའི་མ་གི་ཞབས། རྡོ་རྗེ་སྐྱིལ་མོ་ཀྲུང་བརྒྱབ་ནས་བཞུགས་པ་དེ་ཚོ་ཡག་པོ་སྒོམ། དེ་ནས་ཡར་ཡུམ་དང་ཡབ་གཉིས་ཀ་ཡག་པོ་ཡར་སྒོམ། དེ་ནས་ཕྱག་དང་ཞབས་དང་དེ་ཚོ་བཞུགས་སྟངས་དེ་ཚོ་སྒོམ། དེ་ནས་ཞལ་གྱི་དཀྱིལ་འཁོར་དང་དེ་ནས་རྒྱན་ཆ་དང་དེ་ཚོ་བཞུགས་སྟངས་དེ་ཚོ་ཡག་པོ་བྱས་ནས་མར་ནས་ཡར་ཡར་ཡར་དབུ་གཙུག་དབུ་སྐྲ་བའི་ཐུག་པའི་བར་དུ་ཡར་གཅིག་སྒོམ། ཡང་ཡར་ནས་མར་མར་དབུ་སྐྲ་བའི་ཟུར་ནས་མར་མར་གདན་པདྨ་ཟླ་བ་བར་དུ་གཅིག་སྒོམ། ཡང་ཚང་མ་ཆབས་གཅིག་ལ་ཁྲ་ལམ་དེ་ག་ལ་གཅིག་སྒོམ། འོ་དེ་འདྲ་ཞིག་བྱས་ནས་སྒོམ། དེ་ནས་དེ་ཡང་ཙཀ་ལི་ལ་སོགས་པ་དེ་འདྲ་ཡོད་ན་དེ་ནི་ལས་དང་པོ་བ་ལ་ཙཀ་ལི་ལ་སོགས་པ་ཡག་པོ་བྲིས་པ་ཅིག་ལ་བརྟེན་ནས་རྡོ་རྗེ་སེམས་དཔའ་ཡབ་ཡུམ་ག་འདྲ་དུ་ཡག་པོ་བལྟས། ཡང་དེ་མིག་བཙུམ་ནས་དེ་མཐོང་ས་ལ་མེད་པ་བྱས་ནས་ཡང་དེ་འདྲ་པོ་ཅིག་མི་ཡོང་ཅིག་དེ་ཡང་དེ་ལ་བལྟས། དེ་ནང་བཞིན་ཅིག་སྒོམ་ཐུབ་པ་བྱས། ཡང་མིག་བཙུམ་ནས་དེ་འདྲ་པོ་ཅིག་གསལ་ཐུབ་མི་ཐུབ་བལྟས། དེ་ལ་ཡང་ཞལ་དེ་གསལ་མི་ཐུབ་ན་ཞལ་ལ་སྤྱིར་གསལ་བ་དང་བྱེ་བྲག་ཏུ་གསལ་བ་ཟེར་བའི་ཡ་ཡི་དབུ་ནས་མ་གི་ཞབས་བར་དུ་ཆབས་ཅིག་ལ་གསལ་བ་དེ་ལ་སྤྱིར་གསལ་བ། དེ་ནས་བྱེ་བྲག་ཏུ་གསལ་བ་ཞིག་ན་ཞལ་མི་གསལ་ན་ཞལ། ཕྱག་མི་གསལ་ན་ཕྱག། ཞབས་མི་གསལ་ན་ཞབས། རྒྱན་ཆ་མི་གསལ་ན་རྒྱན་ཆ། གང་མི་གསལ་བ་དེ་ལ་ཆེད་དུ་ཡུན་རིང་པོ་ཡི་བར་དུ་བསྒོམ་པ་དེ་ལ་བྱེ་བྲག་ཏུ་གསལ་བ་ཟེར་བ། འོ་དེ་ལྟ་བུ་ཡི་སྒོ་ནས་དེ་ནི་ད་ལྟ་ང་རང་ཚོ་ལས་དང་པོ་བ་ལམ་སང་འགོ་ཐོག་མ་ཉི་མ་གཉིས་གསུམ་གཅིག་ལ་རྡོ་རྗེ་སེམས་དཔའ་ཁྲ་ལམ་མེ་བི་སི་ཀོ་ལམ་མེ་གི་བལྟས་པ་ནང་བཞིན་དེ་འདྲའི་གསལ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་གསལ་ཐུབ་ཀྱི་མི་འདུག་ཟེར་ནས་བློས་བཏང་ནས་གཡུག་བཞག་ན་སྡུག་ཏུ་སྡུག་ཏུ་སྡུག་ཏུ་འགྲོ་རེད། དེ་སོང་ཙང་བློས་མ་བཏང་བ་བྱས་ནས་ཁོ་རང་གང་ལས་མེད་ན་ཐུན་དང་པོ་དེ་ནས་བཟུང་སྟེ་ག་ཚོད་གསལ་ཐུབ་ཐུབ་དེ་སྙིང་རུས་བྱས་ནས་གསལ་བཏབ་ཡིན། རྩིས་བྱས་ནས་ད་དོན་དུ་མ་གི་གདན་པདྨ་ནས་བཟུང་སྟེ་ཡ་གི་དབུ་རལ་པའི་ཟུར་ཕུད་མན་ཆད་ཐ་ན་སྤྱན་གྱི་དཀར་ཆ་དང་ནག་ཆ་ཚུན་ཆད་ཀྱང་ཁྲ་ས་ལེ་གཅིག་ལ་གསལ་འདེབས་ཐུབ་པ་ཞིག་ཤིན་ཏུ་གལ་ཆེ་བ་ཡིན་པས། འོ་དེ་ལ་རྣམ་པ་གསལ་བ་ཟེར་བ། རྣམ་པ་གསལ་བ་དང་གཅིག། རྣམ་དག་དྲན་པ་དང་གཉིས་ཟེར་ན། རྣམ་དག་དྲན་པ་ཟེར་བ་དེ་གང་ཟེར་རེད་ཟེར་ན། དེ་ནི་ད་ལྟ་ང་རང་ཚོའི་འཇིག་རྟེན་པ་ཡི་མི་ཡི་བུ་དང་། དེ་ནི་ཁྱད་པར་དུ་ཡང་བུ་མོ་དེ་ཚོ་དེ་ནི་ཨམ་ཅོག་ལ་གསེར་བཏགས་རྒྱུ་དང་། འོ་མ་ལ་སུའི་གཟི་དང་གཡུ་དང་བྱུ་རུ་དང་མུ་ཏིག་དང་དེ་འདྲ་བཏགས་རྒྱུ་དང་། དེ་ནི་དར་གོས་ཆེན་གྲུ་གཟི་སྤུ་གྲི་པོ་ལི་སི་ཊར་ལ་སོགས་པའི་དེ་ནི་རྐང་གོས་ཁྲ་ལྡིང་ལྡིང་མང་པོ་གོན་རྒྱུ་དང་། འདི་ཚོ་ཐམས་ཅད་གང་རེད་ཟེར་ན། དེ་ནི་འདི་ཚོ་ཐམས་ཅད་ཁ་ཤས་བྲོ་ཐབས། ཁ་ཤས་མཛེས་ཐབས། ཁ་ཤས་འཆོར་ཐབས་ཙམ་ཅིག་རེད་མ་གཏོགས། དེ་ནི་ནང་ན་ཡོན་ཏན་འདི་ལ་བརྟེན་ནས་ཕྱི་ལ་གསེར་གྱི་ཨ་ལོང་བཏགས་པ་རེད། ནང་ན་ཡོན་ཏན་འདི་ཡོད་ནས་ཕྱི་ལ་གཟི་འདི་བཏགས་པ་རེད། ནང་ན་ཡོན་ཏན་འདི་ཡོད་ནས་ཕྱི་ལ་གོས་ལག་འདི་གོན་པ་རེད་ཟེར་ནས་མཛུབ་གུ་བཙུགས་ས་གང་ཡང་མེད་རེད། འོ་དེ་ནི་དཔེ་དེ་བཞིན་དུ་དེ་ནི་བཅོམ་ལྡན་འདས་བླ་མ་རྡོ་རྗེ་སེམས་དཔའ་ཡབ་ཡུམ་འདི་ཚོ་ཡང་དེ་ལོངས་སྤྱོད་རྫོགས་པའི་ཡབ་ལ་ལོངས་སྤྱོད་རྫོགས་པའི་རྒྱན་ཆ་13། ཡུམ་ལ་རུས་པའི་ཕྱག་རྒྱ་ལྔ་ལ་སོགས་པ་དེ་ཚོ་ཐམས་ཅད་དང་། དེ་ནི་སྐུ་མདོག་དང་ཕྱག་མཚན་བཞུགས་སྟངས་ལ་སོགས་པ་དེ་ཚོ་ཐམས་ཅད་མཛེས་ཆོས་དང་འཆོར་ཆོས་ཙམ་ཞིག་ཡིན་ནམ་ཟེར་ན་དེ་འདྲས་མ་རེད། འོ་ན་གང་ཡིན་ཟེར་ན། སངས་རྒྱས་ཐམས་ཅད་ཀྱི་ནང་གི་སྤངས་རྟོགས་ཀྱི་ཡོན་ཏན་གང་ཡོད་པ་དེ་ང་རང་ཚོའི་སེམས་ཅན་བློ་དམན་པ་རྣམས་ཀྱིས་ཧ་མི་གོ་བ་རེད། ཧ་མི་གོ་བ་དེ་ལ་རྒྱལ་བ་ཐབས་ལ་མཁས་ཤིང་ཐུགས་རྗེ་ཆེ་བ་ཡི་དབང་གིས། དཔེར་ན་སྨན་སྣོད་ལ་ཁ་བྱང་བཏབ་པ་ལྟར་དུ། སྨན་གྱི་སྣོད་ཆས་ཤོག་ཆག་10ཡོད་ན་ཤོག་ཆག་10ཡི་ནང་ལ་ཞི་བྱེད་དྲུག་པ། ཨ་གར་35། རཏྣ་བསམ་འཕེལ། བདུད་རྩི་ཆོས་སྨན་ཟེར་བ་འདྲ་པོ་བརྒྱབ་ནས་ཡོད་ན་ཟེར། ཚང་མ་ཁ་ངོ་མ་གོ་བ་དེ་ཁ་བྱང་བཏབ་པ། ཨ་འདི་བདུད་རྩི་ཆོས་སྨན་རེད། འདི་རཏྣ་བསམ་འཕེལ་རེད། འདི་རིན་ཆེན་མང་སྦྱོར་ཆེན་མོ་རེད་ཟེར་ནས་ལམ་སང་ལམ་སང་ཧ་གོ་བ། དཔེ་དེ་ནང་བཞིན་དེ་ནི་རྡོ་རྗེ་སེམས་དཔའི་སྐུ་མདོག་དང་ཕྱག་མཚན་རྒྱན་དང་ཆ་ལུགས་བཞུགས་སྟངས་ལ་སོགས་པ་དེ་ཚོ་ཐམས་ཅད་ནང་གི་ཡོན་ཏན་འདི་ལ་བརྟེན་ནས་ཕྱི་རུ་རྒྱན་ཆ་འདི། ནང་གི་ཡོན་ཏན་འདི་ལ་བརྟེན་ནས་ཕྱི་རུ་ཆ་ལུགས་འདི་བྱུང་བ་རེད་བསམ་ནས་ཧ་གོ་བ་དགོས་པ། དེ་ཧ་གོ་བར་བྱེད་པ་དེ་ལ་རྣམ་དག་དྲན་པ་ཟེར་བ། དེ་སོང་ཙང་དེ་ནི་ཆོས་སྐུ་ཐིག་ལེ་ཉག་གཅིག་ཏུ་མཚོན་པའི་ཆེད་དུ་རྡོ་རྗེ་སེམས་དཔའ་དེ་ཞལ་གཅིག། གློ་བུར་གྱི་སྒྲིབ་པ་མ་ལུས་པ་ཐམས་ཅད་ཁོ་རང་ཕར་ལྷག་མ་མ་ལུས་པ་དག་པར་མཚོན་བྱེད་པའི་ཆེད་དུ། མཚོན་བྱེད་དུ་རྡོ་རྗེ་སེམས་དཔའ་དེ་ཡང་དཔེར་ན་སྐུ་མདོག་དཀར་པོ་གངས་རི་ལ་ཉི་མ་ཤར་བ་ལྟ་བུ། ཐབས་ཀུན་རྫོབ་ཀྱི་བདེན་པ་དང་ཤེས་རབ་དོན་དམ་པའི་བདེན་པ། བདེན་པ་གཉིས་ཡོད་པར་མཚོན་པའི་ཀུན་རྫོབ་བདེན་པ་མཚོན་པའི་ཕྱག་གཡས། དོན་དམ་བདེན་པ་མཚོན་པའི་ཕྱག་གཡོན་བྱས་ནས། འོ་དེ་ནི་བདེན་པ་གཉིས་མཚོན་པའི་ཕྱག་གཉིས། དེ་ཡང་དེ་ནི་ཐབས་དང་ཤེས་རབ་མཚོན་པའི་ཆེད་དུ་ཕྱག་གཡས་དེ་ཐབས་བདེ་བ་ཆེན་པོ་མཚོན་པའི་ཆེད་དུ་རྡོ་རྗེ་དཀར་པོ་རྩེ་ལྔ་པ་བསྣམས་པ། ཕྱག་གཡོན་ཤེས་རབ་སྟོང་པ་ཉིད་མཚོན་པའི་ཆེད་དུ་དེའི་དྲིལ་བུ་འཛིན་པ། འོ་དེ་ལྟ་བུའི་ཐབས་དང་ཤེས་རབ་དེ་གཉིས་ཡ་མ་བྲལ་བ་ཡི་ཆེད་དུ་རྡོ་རྗེ་དང་དྲིལ་བུ་འཛིན་པའི་ཡུམ་རྡོ་རྗེ་སྙེམས་མ་དམར་མོ་ལ་འཁྱུད་པ། རྡོ་རྗེ་འཆང་ཡིན་ན་དེ་འདྲའི་ཟེར་འཁྱུད་ནས། རྡོ་རྗེ་སེམས་དཔའ་ཡིན་ན་དེ་འདྲའི་ཟེར་བྱས་ནས་འཁྱུད་ནས། ཡུམ་ལ་འཁྱུད་པ། དཀར་པོ་དགེ་བ་གི་ཆོས། དགེ་བ་བཅུ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱང་རང་བཞིན་གྱིས་རྫོགས་པར་མཚོན་པའི་ཆེད་དུ་དབུ་སྐྲ་རལ་པའི་ཐོར་ཚུགས། གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་མངར་བ། རེག་བྱ་འཇམ་པ་ལ་སོགས་པ་འདོད་པའི་ཡོན་ཏན་དེ་ཚོ་ཐམས་ཅད་ཀྱི་འདོད་པའི་ཡོན་ཏན་རྣམ་པ་ལྔ་པོ་དེ་དག་ཐམས་ཅད་ཀྱང་མ་སྤངས་པར་ཡེ་ཤེས་ཀྱི་རྒྱན་དུ་རོལ་བར་བྱེད་པའི་ཆེད་དུ། དེ་ནི་སྐུ་ལ་རུས་པ་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ། རུས་པ་དང་ཟེར་བའི་སྐབས་སུ་ཡུམ་རྡོ་རྗེ་སྙེམས་མ་དམར་མོ་དེ་རུས་པའི་ཕྱག་རྒྱ་ལྔ་ཡིས་བརྒྱན་པ། རིན་པོ་ཆེ་ཟེར་བའི་སྐབས་སུ་ཡབ་བླ་མ་རྡོ་རྗེ་སེམས་དཔའ་དེ་རིན་པོ་ཆེའི་རྒྱན་བརྒྱད་ལ་སོགས་པ་རྣམས་ཀྱིས་བརྒྱན་ནས་ཡོད་པ། དེ་ནས་ཐབས་བདེ་བ་ཆེན་པོའི་ཡེ་ཤེས་ཐུགས་རྒྱུད་ལ་སྐྱེད་པར་བྱེད་པའི་ཆེད་དུ་རྣམ་པ་ཀུན་གྱི་མཆོག་དང་ལྡན་པའི་སྟོང་པ་ཉིད་ཀྱི་རང་བཞིན་ཡུམ་རྡོ་རྗེ་ཕག་མོ། དེ་ནི་སྐུ་མདོག་དམར་མོ། དེ་ནི་སྐུ་ལ་འཁྱུད་ནས་ཡོད་པ། དེ་ཡང་ཀུན་ཏུ་རྟོག་པ་ཐམས་ཅད་གཅོད་ཅིང་མི་རྟོག་པའི་བདེ་བ་སྐྱོང་བར་མཚོན་པའི་ཆེད་དུ། དེ་ནི་ཕྱག་གཡས་སུ་རྡོ་རྗེ་ཡི་ཡུ་བ་བྱས་པའི་གྲི་གུག་ཕྱག་གཡོན་དུ་ཀ་པཱ་ལ་ཐོད་པ་ཁྲག་གིས་གང་བ་བསྣམས་པ། དེ་ནི་ཐབས་བདེ་བ་ཆེན་པོ་དང་། དེ་ནི་སྙིང་རྗེ་གཉིས་ཡ་མ་བྲལ་བ་ཟུང་དུ་འཇུག་པར་མཚོན་པའི་ཆེད་དུ། དེ་ནི་ཡབ་དང་ཡུམ་དེ་གཉིས་དབྱེར་མེད་འཁྲིལ་སྦྱོར་ཟུང་འཇུག་གི་ཚུལ་དུ་བཞུགས་ནས་ཡོད་པ། བླ་མ་རྡོ་རྗེ་སེམས་དཔའ་དེ་ཉིད་ཤེས་རབ་ཆེན་པོའི་སྲིད་པའི་མཐའ་ལ་མི་གནས། སྙིང་རྗེ་ཆེན་པོའི་ཞི་བའི་མཐའ་ལ་མི་གནས་པ། དེ་ལྟར་སྲིད་པ་དང་ཞི་བའི་མཐའ་གཉིས་ལ་མི་གནས་པར་བྱེད་པའི་ཆེད་དུ། དེ་ནི་ཡབ་